ཆེས་ཐོག་མ་དེ་ལ་ནི་ངའི་བརྙན་ཐུང་གཟིགས་མཁན་ཚང་མ་ལ་ཁའོ་ད་ཅིག་ད་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་ཆབས་ཅིག་ཨ་ནི་ད་དེའི་མཉམ་དུ་ད་དེ་རིང་དེ་ད་ཕྱི་ལོ་2026ལོའི་ད་ཕྱི་ཟླ་8པའི་ཚེས་14ཉིན་ད་བརྙན་ཐུང་ནང་ལ་ཨ་ནི་སྐད་ཆ་བཤད་ཁའོ་ད་ཅིག་ད་གནད་དོན་དེ་ཨ་ནི་ག་རེ་སྐོར་ལ་ཅིག་ཆགས་ཀྱི་འདུག་ལབ་ན། ད་དེ་ག་ཟེར་དེ་ད་དེ་ད་ད་ལེ་ད་ཨ་རི་དང་ཨ་ནི་ཨི་རན་གཉིས་བར་གྱི་ཨ་ནི་དམག་འཁྲུག་དེ་ཁའོ་ད་ཅིག་འགོ་བཙུགས་པ་ནས་བཟུང་བྱས་ཨ་ནི་ཨ་རི་ཁའོ་ད་ཅིག་དམག་མི་ཡིན་ནའང་རེད། ཡང་མིན་ན་ཨ་ནི་ཨ་རི་དེར་ད་ཅིག་མཁའ་དམག་གི་གནམ་གྲུ་རེད། ཨ་ནི་དེ་གི་མཉམ་དུ་ད་མཚོ་དམག་དེར་ད་ཅིག་གྲུ་གཟིངས་ག་ལ་གང་ཙང་མང་པོ་ཞིག་ད་ཁ་ཆེ་ས་ཁུལ་ནང་ལ་གང་ད་དབོར་ཡ་ཅིག་གང་ད་འགོ་བཙུགས་པ། འོ་དེ་འདྲ་སོང་ཙང་ད་དེ་ད་མཁའ་དམག་གི་གནམ་གྲུ་དང་ནི་མཚོ་དམག་གི་གྲུ་གཟིངས་དབོར་ཡ་ནང་ལ་ད་ཅིག་མཚོ་དམག་གི་གྲུ་གཟིངས་གལ་ཆེ་གཉིས་ཅིག་ག་རེ་ཡོད་ལབ་ན། ད་དེ་ཨ་རི་ལ་དེར་ད་ཅིག་མཁའ་དམག་གི་གནམ་གྲུ་འཁུར་མཁན་དེ་འདྲའི་གྲུ་གཟིངས་ཆེ་བོ་དེ་འདྲ་ཕལ་ཆེར་བདུན་བརྒྱད་ཅིག་འོ་ད་དེ་གྲུ་གཟིངས་བདུན་བརྒྱད་ནང་ནི་དེ་འདྲའི་གི་གྲུ་གཟིངས་ཆེ་བོ་གཉིས་ཅིག་ཕར་ད་ལེ་ད་ཁ་ཆེ་ས་ཁུལ་ནང་ལ་བཏང་ཡ་ཅིག་འགོ་ཚུགས་པ། དཔེར་ན་ད་དེ་གི་གྲུ་གཟིངས་ཆེ་བོ་ཟེར་མེད་ལ་ཨིན་ཇི་སྐད་ནས་ཤོད་ན་aircraft carrier ལབ་ཀྱི་རེད། aircraft carrier ལབ་སྐབས་སུ་aircraft ལབ་ན་གནམ་གྲུ་རེད། carrier ལབ་སྐབས་སུ་དེ་འཁུར་མཁན་རེད། འོ་ད་དེ་འདྲའི་གང་ལྟར་ད་མཚོ་དམག་གི་གྲུ་གཟིངས་ཆེ་བོ་གཉིས་ཅིག་ཕར་ཁ་ཆེ་ས་ཁུལ་ལ་བཏང་ཡིན་པ། ད་ཡིན་ན་བཏང་རྒྱུ་གཉིས་དེ་ནི་གཅིག་ཅིག་ཕར་ད་ཨ་རི་ལ་ཡང་བསྐྱར་ཕར་ལོག་ཚར་ཡིན་པ། དཔེར་ན་དེའི་མིང་ལ་USS Gerald Ford ལབ་མཁན་དེ་ཕར་ལོག་རེད་བ། ད་ཡིན་ན་དེ་ལོག་ཡིན་ན་ད་གཞན་མ་དེ་ད་ག་ཟེར་དེ་USS Abraham Lincoln དེ་ད་པའི་གང་ལྟར་དམག་འཁྲུག་འགོ་བཙུགས་པ་ནས་བཟུང་བྱས་ད་ལྟ་བར་དུ་ད་ཁ་ཆེ་ས་ཁུལ་ནང་བསྡད་རེད། ད་ཁ་ཆེ་ས་ཁུལ་ལ་ཤུགས་ལ་གང་ལྟར་ད་དཀྱིལ་ཤར་གྱི་འགྲམ་སུ་ལ་ཡོད་རྒྱུ་གི་ད་རྒྱ་གར་རྒྱ་མཚོ་དང་དེའི་ནང་ལ་གང་ལྟར་ད་ལྟ་བར་དུ་བསྡད་རེད། འོ་ད་དེ་བསྡད་པ་ལ་བརྟེན་བྱས་གང་ལྟར་ད་ད་ལྟའི་ཆར་ད་དེའི་ད་ལྟ་ང་ཚོ་ག་ཟེར་དེ་གྲུ་གཟིངས་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་དམག་མི་རེད། ལས་ཀ་བྱེད་མཁན་རེད། ད་གང་ལྟར་བསྡོམས་པའི་གང་ལྟར་ད་དམག་མི་ཚང་མ་བསྡོམས་དེའི་ནང་ལ་གང་ལྟར་མི་5000ཙམ་དེའི་ནང་ལ་བསྡད་ཀྱི་འདུག་འོ་ད་དེ་གི་མི་5000དེ་ལ་ད་ལྟའི་ཆར་ད་ཅིག་ཁ་ལག་སྒང་ནས་ཡིན་ནའང་རེད། ཆུ་གི་སྒང་ནས་ཡིན་ནའང་རེད། ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་ད་ཅིག་ཉི་མ་ཉི་མ་ལ་རྒས་འཁོགས་ཅ་ལག་མང་པོ་ཞིག་ཡོད། ད་དེ་ཚོ་རིགས་ནི་ད་དཀའ་ངལ་ག་ལ་གང་འཚམ་ཤུགས་ཆེ་བོ་ཞིག་འཕྲད་ཀྱི་ཡོད། དེ་འདྲའི་གང་ལྟར་བས་ད་གནས་ཚུལ་ཅིག་ཐོན་གྱི་འདུག་བ། རེད་བ། ཨ་ནི་དེ་གི་གནས་ཚུལ་ཐོན་སྟངས་ད་བས་ད་ཁ་ཤས་ལ་ཡ་ཆ་ནས་པ་དེ་ད་དེ་ད་གྲུ་གཟིངས་ནང་ལ་ཡོད་རྒྱུ་གི་བས་དེ་དམག་མི་ཁ་ཤས་འུ་ཐུག་བྱས་མཚོ་ནང་ལ་མཆོང་ཡ་ཐབས་ཤེས་བྱས་ཡོད། དེ་འདྲའི་གང་ལྟར་བས་ད་གནས་ཚུལ་ཅིག་གང་ལྟར་ཅིག་ཐོན་གྱི་འདུག་ད་དུང་བཤད་ན་དེ་ད་ངས་སྔོན་ལ་ལབ་པ་ནང་ལྟར་གྱི་དེའི་དེ་ད་གྲུ་གཟིངས་དེ་ད་USS Abraham Lincoln དེ་ད་ད་ལེ་དེ་ད་ཨ་རི་དང་ཨི་རན་གྱི་དམག་འཁྲུག་འགོ་ཚུགས་པ་སོང་ད་ལྟ་བར་དུ་ཕ་གི་ནང་བསྡད་རེད་བ། གང་ལྟར་དེ་ལ་བརྗེ་པོ་རྒྱག་མཁན་རྒྱུན་ནས་བྱུང་ཡོད་མ་རེད་བ། དཔེར་ན་ང་ཚོ་ཉི་མ་ལ་ཚད་གཞི་བརྒྱབ་པ་ཡིན་ན་ཉི་མ་250ཕ་གི་ནང་བསྡད་རེད་བ། ཕ་གི་ནང་བསྡད་ཤུལ་ལ་ལ་ཤུལ་ལ་ཁོ་རྦད་དེ་མཚོ་ཁོ་རང་ནང་ལ་དཀྱིལ་མ་ལ་བསྡད་ཅིག་མ་གཏོགས་གྲུ་ཁ་ཞིག་ལ་འགྲོ་བྱས་དེ་ལ་བཞག་བྱས་ད་དམག་མི་དེ་ནས་བབས་ཐུབ་ཡ་ཁོ་བབས་ཡ་ཁོ་ར་བྱུང་ཁོ་ར་ཁོ་ར་མི་འདུག་བ། གལ་སྲིད་དཔེར་ན་གྲུ་ཁ་གཞན་མ་རྒྱལ་ཁབ་གཞན་མ་ཞིག་གྲུ་ཁ་ནང་འགྲོ་བྱས་ནི་ད་གྲུ་ཁ་ལ་ཁ་ཐོར་དེ་རེད་མཚོ་དམག་གི་དམག་སྒར་ཞིག་འགྲོ་བྱས་ནི་དེ་རུ་གྲུ་གཟིངས་དེ་བཀག་ཨ་ནི་ཡང་ཉི་མ་གཅིག་གཉིས་ཅིག་དམག་མི་ཚང་མ་ད་ཕྱི་ལོགས་ལ་འཐེན་བྱས་ཡང་སོ་སོ་ས་ཆ་གཞན་མ་ལ་འགྲོ་ཡ་རེད། གུང་སེང་སར་བཏང་ཡ་རག་ནི་ད་ཡང་ཁོ་དེ་ཁ་ལོ་ང་ཚོ་ད་སྲིད་བཟང་པོ་ར་ཆགས་ཀྱི་རེད་བ། ཡིན་ན་ཉི་མ་250ནང་ལ་དེ་འདྲ་རྩ་བ་ཉིད་བྱེད་ཡ་ཁོ་རག་མི་འདུག་རྦད་རྦད་དེ་མཚོ་ཁོ་རང་ལྷག་བསྡད་འདུག་བ། ད་སྤྱིར་བཏང་ད་ཉི་མ་ཉི་མ་ལ་ཟ་ཡ་བཏུང་ཡ་འདྲ་བོ་དང་དེ་ཚོ་ཚང་མ་རག་ནི་དེ་ཙམ་མ་ཡིན་པ་ཁོ་ཚང་གྲུ་གཟིངས་ཁོ་རང་ཧང་སང་ཆེ་བོ་ཡོད་བ་སོང་ཙང་དེའི་ནང་ལ་ཁོ་རང་ཕར་ཚུར་འགྲོ་ཡ་ཡར་དེ་ན་རྦད་དེ་ད་ག་རང་རྦད་ཅིག་ལྷག་བསྡད་ན་མི་ཁོ་ཟ་ཡ་བཏུང་ཡ་ཙམ་མ་ཡིན་པ་སེམས་ལ་ཡང་དངངས་སྐྲག་སྐྱེ་དེ་ར་ཡ་རེད་བ། དཔེར་ན་ད་ལྟ་གནས་ཚུལ་ཁ་ཤས་བལྟས་སྐབས་སུ་དེའི་ནང་ལ་ཡོད་རྒྱུ་གི་དམག་མི་ཁ་ཤས་ལ་སེམས་ཁམས་ཀྱི་དཀའ་ངལ་དང་འཕྲད་བཞག་ལོ། ད་དཔེར་ན་ཆུ་ལ་མཆོང་ཡ་དང་དེ་འདྲའི་ག་ད་གནད་འགག་རོ། འོ་དེ་འདྲ་སོང་ཙང་ཨ་ནི་དེ་འདྲའི་ག་ད་དཀའ་ངལ་དང་འཕྲད་ཡོད། དེ་འདྲའི་གང་ལྟར་བས་ད་གནས་ཚུལ་ཅིག་ཐོན་གྱི་འདུག་བ། ད་དེ་ཡང་དཔེར་ན་ད་ལེ་དེ་ད་ཉི་མ་250དེ་ཕལ་ཆེར་50དེ་འགོ་མ་བཙུགས་ལ་ཡིན་ཡིན་མ་ད་ལེ་ཉི་མ་50ནང་ལ་དེ་གི་དེ་ད་མཚོ་དམག་གི་གྲུ་གཟིངས་དེ་ངོས་ནས་གྲུ་ཁ་གཉིས་རེ་གཉིས་ལ་ཐེངས་མ་རེ་བསྡད་འདུག་བ། དང་པོ་དེ་ད་ཨེ་ཤ་ཡ་ཞི་བདེ་རྒྱ་མཚོ་ནང་ལ་ཡོད་རྒྱུ་ཨ་ནི་ཨ་རི་ཁོ་རང་གི་གླིང་ཕྲན་གོམ་ནང་ལ་ད་བསྡད་བྱས་འདུག་བ། དེ་མང་པོ་བསྡད་མ་ཐུབ། དེ་བསྡད་དེ་ལ་ཨ་རི་གི་རྦད་དེ་དེའི་ནང་ལ་ཡོད་རྒྱུ་གི་མཚོ་དམག་དམག་མི་ཚོ་གས་ཁུ་བབས་ཁར་ཐུག་མི་འདུག་ད་ག་རང་གྲུ་གཟིངས་བསྡད་འོ་ཨ་ནི་དེ་གི་རྗེས་ནི་ཐེངས་མ་གཉིས་པ་དེ་ཕལ་ཆེར་ཨ་རབ་རྒྱལ་ཁབ་ཨོ་མན་གྱི་འགྲམ་ལ་དེ་བཀག་ཡིན་ཟེར། ཡང་དེ་བཀག་དེར་གས་བསྡད་བྱུང་མི་འདུག་འོ་དེ་འདྲ་སོང་ཙང་ད་རྦད་དེ་ད་ལྟ་བར་དུ་དེ་འདྲའི་གང་ལྟར་ད་ཅིག་ཁོ་མཚོ་གྱང་ལ་ལྷག་ལ་བརྟེན་བྱས་ནི་གང་ལྟར་ད་དེ་འདྲའི་དཀའ་ངལ་འཕྲད་ཡོད། དེ་འདྲའི་གང་ལྟར་བས་གནས་ཚུལ་ཨ་ནི་དཀའ་ངལ་འཕྲད་སྟངས་ཚོ་ག་འདྲ་ཧ་གོ་ལབ་ན། ད་འདི་ད་གྲུ་གཟིངས་ནང་ལ་ཡོད་རྒྱུ་གི་ད་ཅིག་དམག་མི་དེ་ཚོ་གི་ད་ཕ་མ་སྤུན་ཀྱག་ཚང་མ་ཨ་རི་ལ་ཡོད་རེད། འོ་དེ་འདྲ་སོང་ཙང་ཨ་ནི་མཚམས་མཚམས་ཁོ་ད་སོ་སོ་ཕ་མ་སྤུན་ཀྱག་ཡིན་ན་རེད། མ་སོ་སོ་གི་སྐྱེ་དམན་དང་ཁྱོ་ག་ལ་ག་ད་ཁ་པར་དང་སྐད་ཆ་བཤད་དགོས་སོ། ཨ་ནི་དམག་མི་ངོས་ནས་དམག་མི་ཁྱོ་ག་ཞིག་ཡིན་ན་ཨ་ནི་ཁོ་རང་སྐྱེ་དམན་ལ་དེ་འདྲ་སྐད་ཆ་ལབ་ཡིན་ཟེར། ད་རྦད་དེ་ཁོ་དཀའ་ངལ་ཞེ་པོ་འཕྲད་ཡིན་པ་ནི་ཁོ་རྦད་དེ་མཚོ་ནང་ལ་མཆོང་བའི་ཐབས་ཤེས་བྱས་ཡོད་ནི་དེ་འདྲའི་གང་ལྟར་བས་ཁོས་བཤད་ཡིན་ཟེར། ད་དེ་བཤད་པ་ལ་བརྟེན་བྱས་ད་ག་ད་དེའི་གནས་ཚུལ་དེ་ཡར་གླེང་སློང་བྱས་རན། དེའི་སྒང་ལ་མི་མང་པོ་གིས་དོ་སྣང་བྱས། དེ་འདྲའི་གང་ལྟར་བས་ད་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་རེད་དོ། ད་དེ་མ་རེད་ཀྱང་དེ་འདྲའི་གནས་ཚུལ་ཐོན་པ་ལ་བརྟེན་བྱས་ད་འདི་ཁ་སང་ཚེས་ད་ 12་13་ནང་ལ་ཨ་ནི་ཨ་རི་ད་ལྟ་གྲོས་ཚོགས་ནང་ལ་ཡོད་རྒྱུ་གི་ཨ་ནི་དམངས་གཙོ་ཚོགས་པ་གི་གྲོས་ཚོགས་ཚོགས་མི་དེ་ངས་ནས་ད་ཨ་རི་སྲིད་འཛིན་ཌོ་ནལ་ཁྲོམ་ལ་གཞུང་ཌོ་ནལ་ཁྲོམ་གཞུང་གི་ནང་རེད་ཡང་མ་ནི་དམིགས་སུ་བཀར་ཅིག་ད་ལྟ་ཨ་རི་བདེ་སྲུང་བཀའ་བློན་པི་ཊི་ཧེག་སེ་ཞེ་པོ་ཞིག་བཀར་གྱི་འདུག་བ། ད་དེ་དངོས་གནས་ཚུ་ཡང་སྙིང་ག་འདྲ་རེད། དེ་འདྲའི་དཀའ་ངལ་ཞིག་འཕྲད་ཡ་རེད་འཕྲད་ཡ་མ་རེད། ད་དེ་ཙམ་མ་ཡིན་པ། དེ་གི་གྲུ་གཟིངས་ནང་ལ་ནི་ཨ་རི་དེར་ད་ཅིག་གྲོས་ཚོགས་ནང་ལ་ཡོད་རྒྱུ་གི་ཆབ་སྲིད་ཚོགས་པ་གཉིས་ཆ་གི་གྲོས་ཚོགས་ཚོགས་མི་དེ་ནང་ལ་ལྟ་ཡ་ལྟ་ག་འགྲོ་ཡ་དེ་འདྲའི་གང་ལྟར་ཁོ་ཚོ་གི་རེ་བ་དེ་འདྲ་ཅིག་བརྒྱབ་བསྡད་འདུག་འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ནའི་མ་གང་ལྟར་ད་ལྟའི་ཆ་ལ་ཨ་རི་ད་མཚོ་དམག་གི་གྲུ་གཟིངས་ད་ང་ཚོ་གནམ་གྲུ་འཁུར་མཁན་གྱི་ད་ཨེར་ཁ་རཕ་ཁེ་རི་ཡར་ཨེ་མ་རན་ལིང་ལ་དེ་འདྲའི་གང་ལྟར་དཀའ་ངལ་ཅིག་འཕྲད་ཀྱི་ཡོད་ཡང་གནས་ཚུལ་ཅིག་གང་ལྟར་ཅིག་ག་དེང་གི་ཚུལ་ད་ཡིན་ན་ད་ལྟ་དེ། ད་ལྟ་ག་ཟེར་དེ་ད་དེ་འདྲའི་དཀའ་ངལ་ཆེ་ཞིག་གནས་ཚུལ་ཐོན་པ་ཡིན་ན་ཡང་ད་ལྟ་དེ་ཨ་རིའི་བདེ་སྲུང་བཀའ་བློན་པི་ཊི་ཧེག་སེ་དེ་རྩ་བ་ཉིད་ནས་ཁས་ལེན་ཁོ་རང་ཅིག་བྱེད་ཀྱི་མི་འདུག་དེ་འདྲའི་གི་གནས་ཚུལ་རྩ་བ་ཉིད་ནས་ཡོད་མ་རེད་ཟེར། ད་དེ་བས་དེ་ད་ག་སེ་ཁོ་གནས་ཚུལ་རྫུན་མ་ཟེར་རྒྱུ་ད་ག་སེ་གནས་ཚུལ་མེད་རྒྱུ་ཅིག་ལ་ཁོ་ད་ག་སེ་གནས་ཚུལ་རྫུན་མ་ཟེར་རྒྱུ་རེད་ལ་དེ་འདྲའི་སྐད་ཆ་ཅིག་ད་དེ་འདྲའི་གསལ་བཤད་ཅིག་བྱེད་བསྡད་འདུག་ཨ་ནི་དེ་ཙམ་མ་ཡིན་པ་ད་ལྟ་ཁ་ཆེ་ས་ཁུལ་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་ཨ་རི་གི་དམག་སྒར་ལྟེ་བ་སེན་ཀོམ་གི་ད་དམག་དཔོན་མཐོ་ཤོས་དེ་ངོས་ནས་ཡང་དེ་ཁས་ལེན་བྱེད་ཀྱི་མི་འདུག་དེ་འདྲའི་གི་དཀའ་ངལ་ཅིག་རྩ་བ་ཉིད་ནས་བྱུང་ཡོད་མ་རེད། ད་དེ་ཡང་སྤྱིར་བཏང་ད་ཁ་སང་དུ་བ། དེ་འདྲའི་ད་དེའི་མཚོ་དམག་གྲུ་གཟིངས་ནང་ལ་ཡོད་རྒྱུ་གི་དམག་མི་གཅིག་སུ་ད་ཕལ་ཆེར་གྲུ་གཟིངས་ནང་ལ་ད་མཆོང་རྒྱུ་དེར་གལ་མ་རེད། ད་ཕར་ཟག་རེད་ཟེར། ད་ཕལ་ཆེར་དེ་སྤྱི་ཟླ་8་པ་གི་ཚེས་3་ཟེར་མ་ཟག་ཡིན་ཟེར་ནས་ས་ན་དེ་ལམ་སང་ཡང་སྐྱབས་ཀྱི་གང་ལྟར་དཀའ་ངལ་དེར་གལ་འཕྲད་ཡོད་མ་རེད་ཟེར། འོ་དེ་འདྲ་སོང་ཙང་ཨ་ནི་དེ་འདྲའི་གི་རྦད་དེ་ད་ཆུ་དང་ཁ་ལོ་ད་ཅིག་བཟའ་བཏུང་རིགས་དེ་འདྲ་མ་བཏང་མཁན་གཅིག་རེད། དེ་ཙམ་མ་ཡིན་པ་དམག་མི་ལ་དེ་འདྲ་ད་ཅིག་སེམས་ཁམས་དཀའ་ངལ་དེ་རྩ་བ་ཉིད་ནས་ཡོད་མ་རེད་ལ་དེ་འདྲའི་གང་ལྟར་བས་ད་ཅིག་གསལ་བཤད་རེད། དེ་འདྲ་གསལ་བཤད་བྱས་ཙམ་མ་ཡིན་པ་དེ་གི་མཉམ་དུ་ད་དེ་ད་ལྟ་མཚོ་དམག་གྲུ་གཟིངས་ནང་ལ་ཡོད་རྒྱུ་གང་ལྟར་ཅིག་དམག་མི་དེ་ཚོ་གི་ཉི་མ་ཉི་མ་ལས་ཀ་བྱེད་ད་དེ་གི་ལས་ཀ་བྱེད་དུས་གང་ལྟར་ཁ་སང་སྔོན་མ་ག་རེ་ཡིན་པ་ད་དེ་ཆ་ད་ག་རང་བྱེད་ཀྱི་རེད་ཟེར། ད་སོ་སོ་རང་གི་གང་ལྟར་ལས་འགན་དེ་གལ་ཆེ་ཤོས་ལ་བརྩིས་ནས་ཅིག་ཁོ་ཉི་མ་ཉི་མ་ལས་ཀ་དེ་བྱས་མ་གཏོགས་ད་ཅིག་དཀའ་ངལ་འཕྲད་ཀྱི་ཡོད་ཟེར་བ་དང་ཡང་དེ་འདྲའི་རྦད་དེ་ཅིག་ད་རྙོག་དྲ་བཟོ་རེད་དེ་གལ་ཡོད་མ་རེད། དེ་འདྲ་ཡང་གང་ལྟར་བས་གསལ་བཤད་འདི་ག་ཟེར་དེ་ད་ལྟ་ཨ་རིའི་དམག་སྒར་ལྟེ་བ་ད་ལྟ་སེན་ཀོམ་གི་ཨ་ནི་དམག་དཔོན་དེ་ག་ནས་དེ་འདྲ་གང་ལྟར་བས་ད་གསལ་བོ་ཅིག་གང་ལྟར་ཅིག་གསལ་བཤད་ད་ཡིན་ན་གང་ལྟར་ག་རེ་ཡིན་ན་མ་གང་ལྟར་ད་དེ་ཞིག་ལ་དེ་འདྲ་གང་ལྟར་བས་ད་གནས་ཚུལ་ཅིག་ཐོན་བསྡད་འདུག་ཨ་ནི་ད་དེ་གི་མཉམ་དུ་ད་དེ་ད་ལྟ་མཚོ་དམག་གི་གྲུ་གཟིངས་ཡིན་ན་མིན་ན་ད་ག་ཟེར་དེ། USS ཨེ་བྷ་ར་ཧམ་ལིང་ཀན་དེ་ད་རྦད་དེ་ཕེབས་ནས་བསྡད་ཐུབ་ཀྱི་མ་རེད། ག་རེ་ཟེར་ན་ད་དེ་འདྲས་ཀྱི་ཉི་མ་མང་པོ་ཁོ་ཚོ་ཅིག་མཚོ་རང་ན་ལྷག་བསྡད་རེད། དེ་ཙམ་མ་ཡིན་པ་དེའི་ནང་ལ་ཡོད་རྒྱུ་གི་དམག་མི་དེ་ཚོ་ཡིན་ན་གུང་སེང་འགྲོ་ར། གུང་སེང་འགྲོ་ཙམ་མ་ཡིན་སོ་སོ་གི་ཕ་མ་སྤུན་ཀྱག་དང་སོ་སོ་གི་ཁྱོ་ག་སྐྱེ་དམན་ཐུག་ར། དེ་ཙམ་མ་ཡིན་པ་དེའི་ནང་ལ་ཡོད་རྒྱུ་གི་དམག་མི་དེ་ཚོ་ལ་ད་ཕ་མ་སྤུན་ཀྱག་གིས་ག་ཚོད་སེམས་འཚབ་བྱེད་ཡ་རེད། ཁོ་ཚོ་དེ་འདྲ་མང་པོ་ལྷག་ན་ད་དང་པོ་དམག་བཏང་ག་ད་རེད་སེམས་འཚབ་ར། དེ་ཙམ་མ་ཡིན་པ་དེ་གྲུ་གཟིངས་དེ་ལ་གྲུ་གཟིངས་གཞན་མ་བརྗེ་པོ་རྒྱག་མཁན་མ་སླེབས་ན་རྒྱ་ཆེ་རྒྱ་དཀའ་ངལ་ཡོད་རེད་བ། ད་སྤྱིར་བཏང་USS ཨེ་བྷ་ར་ཧམ་ལིང་ཀན་དང་པོ་ཕེབས་སྟངས་སྐབས་སུ་ཁོང་ཚོ་འཆར་གཞི་དེ་ག་རེ་ཟེར་ན་ཕལ་ཆེར་སྤྱི་ཟླ་3་པ་ནང་ལ་བརྗེ་པོ་རྒྱག་ག་རེད་འདུག་བ། ད་ང་དེ་སྤྱི་ཟླ་2་པ་ནང་བཏང་རེད། ད་སྤྱི་ཟླ་3་པ་4་པ་ནང་ལ་བརྗེ་པོ་རྒྱག་ག་ཅིག་བཤད་དེ་ནས་ད་བརྗེ་པོ་རྒྱག་གོ་བརྗེ་པོ་རྒྱག་གོ་བརྗེ་པོ་དེ་འདྲ་རང་ལྷག་བྱས་ད་ད་ལྟ་སྤྱི་ཟླ་8་པ་བར་དུ་ལྷག་རེད་བ། འོ་དེ་འདྲ་སོང་ཙང་ད་ད་ལྟའི་ཆ་ལ་གཞི་ནས་ད་ལྟ་ད་དེ་བརྗེ་པོ་རྒྱག་ད་ལྟ་དེ་USS Washington USS George Washington བར་དེ་ད་ལྟའི་ཆ་ལ་བརྗེ་པོ་རྒྱག་ག་ཡོང་གི་ཡོད་དེ་རེད་གནས་ཚུལ་ཐོན་གྱི་འདུག་ད་དེ་སྤྱིར་བཏང་ད་ལྟ་བར་དུ་USS George Washington དེ་ལྷོ་རྒྱ་ནག་རྒྱ་མཚོ་ནང་བསྡད་རོགས། ཝ་ཤིང་ད་ལྟ་དེ་South China Sea ནང་བསྡད་རོགས། ད་ཡང་ད་ལྟའི་ཆ་ལ་དེ་བརྗེ་པོ་རྒྱག་དགོས་སོང་ཙང་ད་ལྟ་ལ་ཡ་ཆ་ན་དེ་ད་ལྟ་ང་ཚོ་རྒྱ་གར་རྒྱ་མཚོ་དང་ཨེ་ཤི་ཡའི་ཞི་བདེ་རྒྱ་མཚོ་གཉིས་པ་ཐིག་ཐུབ་ཐིག་ཉེ་གི་དེ་རེད། ག་ད་བས་ད་ང་ཚོ་ཁ་ལ་ས་མཚམས་འགྲོ་རྒྱུ་བ་ད་དཔེར་ན་དེ་ས་མཚམས་ཙམ་མ་བས་ད་དེ་ཡང་མཚོ་ལམ་དཔེ་གལ་ཆེ་བ་རེད། ད་དེ་ཨི་རན་གྱི་འགྲམ་སུ་ལ་ཡོད་རྒྱུ་ཨ་ནི་རྒྱལ་སྤྱིའི་མཚོ་ལམ་གལ་ཆེ། Strait of Hormuz ནང་ད་གི་དེ་རེད་ཡང་མཚོ་ལམ་གལ་ཆེ་བ་ཅིག་ཡར་ད་ལྟ་རྒྱ་གར་རྒྱ་མཚོ་དང་ཨེ་ཤི་ཡའི་ཞི་བདེ་རྒྱ་མཚོ་ཐིག་ཐུབ་ཉེ་དཔེར་ན་དེ་མིང་ལ་Malacca Strait ལབ་རེད། འོ་ད་དེ་གི་མཚོ་ལམ་དེ་ལ་མི་ག་ད་མཚོ་ལམ་དེ་ད་ལྟའི་ཆ་ལ་སླེབས་ཡོད་དེ་རེད་གནས་ཚུལ་ཐོན་གྱི་འདུག་ད་དེ་ནི་སླེབས་ན་ཕལ་ཆེར་ད་རུང་དེ་ད་དེ་ད་ཡར་ང་ཚོ་ཁ་ཆེ་ས་ཁུལ་སླེབས་ལ་ཉི་མ་འདི་འདྲ་གཅིག་ད་ག་ད་ཕལ་ཆེར་འགོར་ཡ་ཞིག་རེད། འོ་དེ་འདྲ་སོང་ཙང་ད་ལྟའི་ཆ་གང་ལྟར་ད་དེ་བརྗེ་པོ་རྒྱག་ག་སླེབས་ཡོད་དེ་འདྲ་གང་ལྟར་བས་ད་གནས་ཚུལ་ཅིག་ཐོན་ཏེ་ཡོད། ཨ་ནི་ད་དེ་གི་མཉམ་དུ་ད་ལྟ་ག་ཟེར་དེ། ད་ད་ལེ་ད་ལྟ་ཨ་རི་གི་མཁའ་དམག་གི་གནམ་གྲུ་འཁུར་མཁན་ད་ལྟ་གྲུ་གཟིངས་USS Abraham Lincoln དེ་ད་ཁ་ཆེ་ས་ཁུལ་ནང་བསྡད་ཡོད། ད་དེ་གི་དེ་ཡིན་དེ་རྦད་དེ་ལོ་རྒྱུས་ནང་ལ་བྱུང་མྱོང་མེད་རྒྱུ་དེ་འདྲའི་ག་ད་དེ་རིང་པོ་ཞེ་པོ་ཅིག་ཡིན་པའི་དེ་འདྲ་ཡང་ག་ད་བས་ད་འགྲེལ་བརྗོད་བྱེད་མཁན་ཅིག་ཡོང་བསྡད་ཡོད། འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་ད་ལྟ་ཨ་རི་དེར་ད་ཅིག་མཚོ་དམག་གི་གྲུ་གཟིངས་ད་ལྟ་USS Abraham Lincoln ལ་ཁ་ད་ཅིག་དཀའ་ངལ་འཕྲད་སོང་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་དེ་བཞིན་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་དེ་གི་མཉམ་དུ་ཡང་ང་ཚོ་ག་ཟེར་དེ་ད་ལྟ་སང་ཉིན་གནངས་ཉིན་ཚོ་ཨ་ནི་ཡང་གནས་ཚུལ་གལ་ཆེ་བ་དང་ཨ་ནི་ཡང་འགྱུར་བ་དམིགས་བསལ་ག་རེ་ཡོད་མེད་ལ་གཞིགས་བྱས་ཨ་ནི་ངས་བརྙན་ཐུང་དེར་སོང་ཚང་མ་ཅིག་གཟིགས་རོགས་བྱེད་ལ། དེ་བཞིན་ད་དེ་མཉམ་མཐའ་མ་དེ་ལ་ངས་བརྙན་ཐུང་མཚམས་མ་བཞག་ངས་ལ་ནི་ངས་བརྙན་ཐུང་ཟེར་མཁན་ཚང་མ་ལ་རེ་བ་ཅིག་ག་རེ་ཞུ་ཡ་ལབ་ན། ད་འདི་ད་ལྟ་ངའི་བརྙན་ཐུང་ལ་ལྟ་ཡ་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་ངས་YouTube ལ་ཚོགས་ཞུགས་བྱས་རེད། དེ་ཙམ་མ་ཡིན་པ་ངས་ག་ཟེར་དེ་བརྙན་ཐུང་ཚོ་ཕར་ཚུར་གང་མང་མང་བརྒྱུད་སྐུར་བྱས་ཨ་ནི་དེ་ཙམ་མ་ཡིན་པ་བརྙན་ཐུང་དེ་མགོ་ནས་མཇུག་བར་དུ་ལྟ་ཐུབ་ཨ་ནི་དེ་ཙམ་མ་ཡིན་པ་དགའ་རྟགས་དང་མཆན་དུ་སྤྲད་ཐུབ་ན་ད་དེ་ང་ལ་ཕན་ཅིག་ཐོགས་འདུག་དེ་འདྲ་སོང་ཙང་ཨ་ནི་ཚང་མ་གིས་དེ་འདྲ་བྱེད་ཐུབ་པའི་དེ་འདྲ་ངས་རེ་བ་ཅིག་ཞུ་ཡ་ཡིན། འོ་ལགས་སོ། ཨ་ནི་ང་ཚོ་ང་དེ་ཁ་ས་དེ་སང་ཉིན་གནངས་ཉིན་ག་ལེ་ག་ལེ་མཇལ་ཡོང་། ལགས་སོ། ཐུགས་རྗེ་གནང་།